ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་21་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་14་རེས་གཟའ་ཟླ་བ་རེད། དེ་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་དང་མེ་གྷ་ལའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོ་སོ་མཇལ་འཕྲད་གནང་བའི་སྐོར་དང་། མེག་སི་ཀོ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱས་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་ཟ་ཁུ་གཅིན་སྙིའི་ནད་གཞི་ཉིན་མོ་སྲུང་བརྩི་གནང་བའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་གིས་འཇམ་དབྱངས་གླིང་བསོད་ནམས་བསྟན་འཛིན་ལགས་ཀྱི་དེབ། ངས་བོད་ཀྱི་བུ་སེམས་ཤུགས་མ་ཆག་ཅེས་པ་དབུ་འབྱེད་གནང་བའི་སྐོར། ཡོ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྟ་དབང་རྫོང་དཔོན་ལས་ཁུངས་ནས་གོ་སྒྲིག་ཞུས་པའི་མཛད་སྒོའི་ཐོག་ལ་ཕེབས་ཞུགས་ཀྱིས། རྫོང་དཔོན་སྐུ་ཞབས་སྐལ་བཟང་དངོས་གྲུབ་ལགས་ཀྱིས་གཙོས་ས་གནས་དཔོན་རིགས་དང་ལས་བྱེད་ཁག་ཅིག་ལ་བོད་དོན་སྐོར་དང་། བོད་དང་མོན་ཡུལ་གཉིས་བར་གྱི་འབྲེལ་ལམ་སྐོར་ལ་གསུང་བཤད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་ཨ་རུ་ན་ཅལ་ཁུལ་གྱི་བོད་མིའི་གཞིས་སྒར་ཁག་ལ་འཚམས་གཟིགས་གནང་སྐབས། ཨ་རུ་ན་ཅལ་གཞུང་གི་ངོས་ནས་མངའ་སྡེའི་སྐུ་མགྲོན་ངོ་བོར་སྣེ་ལེན་ཞུས་ཡོད་པ་དང་། དེ་བཞིན་ས་གནས་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་པར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་ཡོད་པ་རེད། Well, I feel completely overwhelmed by the very warm reception that the administrators and leaders of Arunachal Pradesh gave us during this tour, not only treating us as a state guest by the Chief Minister Pema Khandu la and his administration, but particularly also the warmth that came out of the people, all the people that I met during this visit. And I feel doubly warm now with this coat. So thank you very much for according us such a warm welcome, and it really strengthens our resolve that we are one and that we are there to help each other, and we are there for each other. ལྷག་པར་དུ་དགོང་ཚོགས་དེའི་ཐོག་ས་གནས་རྫོང་དཔོན་ལས་ཁུངས་དང་། མོན་ཡུལ་མི་མང་ཚོགས་པ། རྟ་དབང་མོན་པའི་ལས་མི་ཚོགས་པ་བཅས་ནས། དཔལ་ལྡན་སྲིད་སྐྱོང་མཆོག་ལ་མོན་པའི་གཡག་གི་རྩི་ཤ་དང་། ཕྱུ་པ་སོགས་མོན་ཡུལ་གྱི་སྲོལ་རྒྱུན་ཆས་གོས་ཕྱག་རྟགས་སུ་ཕུལ་འདུག་ལ། མོན་ཟློས་གར་ཚོགས་པའི་ངོས་ནས་རྒྱལ་དབང་མཆོག་ལ་ཆེ་བསྟོད་ཀྱི་གླུ་དབྱངས་གཟིགས་འབུལ་ཡང་ཞུས་གནང་འདུག། ཕྱི་ཉིན་ཕྱི་ཚེས་12་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྟ་དབང་དུ་ཡོད་པའི་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གྲྭ་ཚང་དུ་མཆོད་མཇལ་དང་འབྲེལ། ཐད་འཕུར་གནམ་གྲུ་བརྒྱུད་གོ་བ་ཧ་ཊིར་ཕེབས་ཐོན་གྱིས། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཨ་རུ་ན་ཅལ་མངའ་སྡེའི་བོད་མིའི་གཞིས་སྒར་ཁག་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། མེ་གྷ་ལའི་མངའ་སྡེའི་ནང་ཡོད་པའི་ཤི་ལོང་ས་གནས་ལ་ཕེབས་འབྱོར་སྐབས། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་དང་། ཤི་ལོང་ས་གནས་འགོ་འཛིན་གྱིས་གཙོས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི། ད་ག་ནང་བཞིན་ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་སྣེ་ལེན་ཞུས་འདུག། ས་གནས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་ཁྲོམ་ས་ཁག་ལ་གཟིགས་སྐོར་ཡང་གནང་ཡོད་པ་རེད། ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མེ་གྷ་ལ་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨམ་པ་རིན་ལིང་དོ་མཆོག་དང་། ཤི་ལོང་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ལྕམ་སྐུ་པེ་ཊྲི་ཤི་ཡ་མུ་ཁིམ་མཆོག། གཞན་ཡང་ཨིསྟ་ཁ་སི་ཧིལ་ཁུལ་གྱི་རྫོང་དཔོན་ལྕམ་སྐུ་ཨིཤ་ཝར་ནཱ་ཌ་ལ་ལུ་མཆོག་དང་། ཉེན་རྟོག་སྤྱི་ཁྱབ་འགོ་དཔོན་སྐུ་ཞབས་སིལ་ཝེ་སི་ཊར་ནོང་ཊེན་གར་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་འཐུས་ཚོགས་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ཡན་ལག་སྨན་རྩིས་ཁང་། ཤི་ལོང་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས། དེ་བཞིན་དགའ་ལྡན་ཆོས་གླིང་དགོན་པར་མཆོད་མཇལ་དང་འབྲེལ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀོ་ནཱད་ཀེ་སང་མ་མཆོག་དང་། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཕི་ལིབས་ཝ་ལང་མཆོག་དང་། དེ་བཞིན་བྷ་རད་ཏི་བད་ས་མ་ནི་ཡ་སང་གྷ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་བཅས་སོ་སོར་མཇལ་འཕྲད་གནང་སྟེ། ཤི་ལོང་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཐའ་མ་དི་མ་པུར་ས་གནས་སུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་གནམ་ཐང་དུ་ས་གནས་འོས་བསྡུ་འགན་འཛིན་དང་ས་གནས་རང་བདེན་ཚོགས་གཙོ། དི་མ་པུར་དང་ཀོ་ཧི་མ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་མང་ཚོགས་ནས་ཕེབས་བསུ་ཞུས་ཡོད་པ་རེད། ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་དི་མ་པུར་ས་གནས་སུ་མཛད་རིམ་ཁག་ལེགས་པར་གྲུབ་པ་དང་བསྟུན། ཐེངས་འདིར་རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་། ཀྲུ་ཀྲིང་འབུམ་ལ་བསྟན་འཛིན་སྒང་། རྟ་དབང་དི་མ་པུར་ཁུལ་དུ། ཟླ་བ་འདིའི་ཚེས་2་ནས་14་བར་བདུན་ཕྲག་གཉིས་ཙམ་གྱི་རིང་ལ་གཞུང་འབྲེལ་འཚམས་གཟིགས་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་མིག་དམར་ཏེ་སྤྱི་ཟླ་11་གི་ཚེས་པ་8་ཉིན། མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཀ་རོ་ཀ་བྷི་རེ་ར་མཆོག་གི་སྣེ་ཁྲིད་འོག་མེག་སི་ཀོ་གྲོས་ཚོགས་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་དང་། ཉིན་གཅིག་ལས་མ་སོང་བར་ཕྱི་ཉིན་རང་ཡུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁང་གི་མི་སྣ་གྲོས་ཚོགས་སུ་སླེབས་ཏེ་གྲོས་ཚོགས་ཚོགས་གཙོ་མཆོག་མཇལ་འཕྲད་ཀྱིས། མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་པ་མ་ཚད། གྲོས་ཚོགས་ཀྱི་ཚོགས་ཁང་ནང་རྒྱ་ནག་གི་རྒྱལ་དར་འཕྱར་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད་འདུག་གནད་དོན་དེའི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསུངས་པར། སྤྱིར་རང་དབང་ལྡན་པའི་རྒྱལ་ཁབ་ཀྱི་དབུ་ཁྲིད་དང་མི་སྒེར་བཅས་ལ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་རྒྱུའི་ཐོབ་ཐང་དང་འགན་འཁྲི་ཡོད་ཅིང་། ད་རེས་རྒྱ་ནག་གཞུང་གིས་ཁོང་རྣམ་པའི་གཞི་རྩའི་ཐོབ་ཐང་ཐོག་ལ་ཐེ་བྱུས་དང་གནོན་ཤུགས་སྤྲད་པ་དེ་བཞིན། རྒྱལ་ཁབ་གཉིས་བར་གྱི་ཕྱི་འབྲེལ་གྱི་ལམ་ལུགས་དང་འགལ་བ་མ་ཟད། བཟང་སྤྱོད་མེད་པའི་བྱེད་སྟངས་ཤིག་དང་མང་གཙོའི་ལམ་ལུགས་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་ཅེས་གསུངས་འདུག་རྒྱ་ནག་གཞུང་ཚབ་ཁང་གིས་ངོ་རྒོལ་སྐྱོན་བརྗོད་བྱས་པ་དེ་ལ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཌོར་ཀ་རོ་ཀ་བྷི་རེ་ར་མཆོག་གིས་དགག་ལན་གནང་བའི་ནང་དུ། དེ་ནི་བོད་མི་མང་ལ་བཟང་སྤྱོད་ཀྱི་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོས་ད་ལྟ་ཤུགས་རྐྱེན་སྤྲོད་ཀྱི་ཡོད་པར་བརྟེན། རྒྱ་ནག་གཅིག་ཟེར་བའི་གདུག་རྩུབ་ཅན་གྱི་སྲིད་བྱུས་ལས་ལྡོག་སྟེ། ང་ཚོས་རྩོད་དོན་དེར་ངོས་འཛིན་བྱེད་ཀྱི་ཡོད་པ་མཚོན་གྱི་ཡོད། ཐུགས་རྗེ་ཆེ། བོད་ལ་རང་དབང་ཐོབ་པར་ཤོག་ཅེས་གསུངས་གནང་འདུག། I want to share with you that the day after the integration of the group of legislators, Friends of Tibet, in the Mexican Chamber of Deputies, the Chinese embassy pushed to be able to come to the chamber, make a visit to the session hall, and have a meeting with our president. From my point of view, this is a moral victory of the people of Tibet, because we are influencing, so the cause is recognized against the genocidal policy of One China. Thank you, and free Tibet. དེ་བཞིན་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་རྒྱ་ནག་དམར་གཞུང་གིས་རྒྱལ་སྤྱིའི་རང་དབང་ལྡན་པའི་རྒྱལ་ཁབ་ཁག་ལ་ངོ་རྒོལ་སྡིགས་ར་བསྐུལ་བའི་གནས་ཚུལ་དེ་བཞིན་གསར་པ་ཞིག་གང་ཡང་མིན་པ་མ་ཟད། སྔ་ལོ་2021་ལོའི་ཕྱི་ཟླ་12་པའི་ཚེས་22་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་སྐབས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དགོང་དྲོའི་གསོལ་སྟོན་ཞིག་གོ་སྒྲིག་ཞུས་པའི་མཛད་སྒོའི་ཐོག་ལ། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་བཞུགས་གནང་སྐབས་ཀྱང་དེ་ལྟར་ངོ་རྒོལ་བྱས་ཡོད་པ་སོགས། ད་བར་གནས་ཚུལ་དེ་རིགས་མང་པོ་བྱུང་ཡོད་པ་འཁོད་འདུག། ད་རིང་ཕྱི་ཟླ་11་གི་ཚེས་14་ཉིན་འཛམ་གླིང་ཟ་ཁུ་གཅིན་སྙིའི་ནད་གཞིའི་ཉིན་མོ་ཡིན་སྟབས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ནད་གཞི་འདིའི་སྐོར་ལ་གོ་རྟོགས་ལས་འགུལ་ཁག་ཅིག་སྤེལ་གནང་སྟེ། ཉིན་མོ་དེ་སྲུང་བརྩི་གནང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོ་ཉིན་མོ་འདིའི་བརྗོད་གཞི་དེ་བཞིན་ཟ་ཁུ་གཅིན་སྙིའི་ནད་གཞིའི་སྐོར་ལ་སྤྱི་ཚོགས་ཁྱོན་ལ་གོ་རྟོགས་སྤེལ་གང་ཐུབ་གནང་དགོས་སྐོར་གཏན་འབེབས་གནང་ཡོད་པ་བཞིན། འཕྲོད་བསྟེན་ལས་ཁུངས་ནས་བོད་ཀྱི་བརྙན་འཕྲིན་དང་མཉམ་འབྲེལ་གྱིས་བོད་ལུགས་དང་ཕྱི་ལུགས་སྨན་པ་རེ་གདན་ཞུས་ཐོག་བགྲོ་གླེང་ལས་རིམ་ཞིག་གནང་ཡོད་པ་རེད། ལྷག་པར་དུ་ད་རིང་ཉིན་རྒྱབ་ཏུ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བདེ་ལེགས་སྨན་ཁང་གི་སྨན་པ་ཞིག་གདན་ཞུས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་ཟ་ཁུ་གཅིན་སྙིའི་ནད་གཞིའི་སྐོར་ལ་ངོ་སྤྲོད་གཏམ་བཤད་ཞིག་ཀྱང་གནང་ཡོད་པ་རེད། སྤྱིར་ཕྱི་ལོ་2021་ལོའི་རྒྱལ་སྤྱིའི་ཟ་ཁུ་གཅིན་སྙིའི་མཐུན་ཚོགས་ཀྱི་ཉམས་ཞིབ་སྙན་ཐོ་ལྟར་ན། འཛམ་གླིང་ཧྲིལ་པོར་རང་ལོ་20་ནས་79་བར་གྱི་མི་འབོར་ས་ཡ་537་ཙམ་ལ་ཟ་ཁུ་གཅིན་སྙིའི་ནད་གཞི་ཕོག་ཡོད་པ་མ་ཟད། སྔ་ལོ་2021་ལོ་གཅིག་པོའི་ནང་གཅིན་སྙིའི་ནད་གཞི་རྐྱེན་པས་ མི་འབོར་ས་ཡ་6.7་འདས་གྲོངས་སུ་གྱུར་ཡོད་པ་རེད། ལྷག་པར་དུ་འཛམ་གླིང་ཁྱོན་ལ་ནད་པ་ནད་རྟགས་མ་ཆོད་པ་གྲངས་འབོར་དེ་ས་ཡ་240་ཙམ་ཡོད་པ་བརྗོད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྔ་ལོའི་གྲངས་ཐོ་བསྡུ་རུབ་ནང་། རྒྱ་གར་ནང་གནས་སྡོད་བོད་མི་གྲངས་796་ལ་གཅིན་སྙི་ནད་གཞི་ཡོད་པ་དང་། གྲངས་ཐོ་འདི་ནི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཀྱི་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་བྱུང་བའི་གྲངས་ཐོ་དེ་ཡིན་པ་ལས། དོན་དངོས་སུ་རང་རེའི་བོད་པའི་སྤྱི་ཚོགས་ནང་གཅིན་སྙི་ནད་པའི་གྲངས་འབོར་དེ་ལས་ལྷག་པ་ཡོད་པ་ཚོད་དཔག་གནང་གི་འདུག་ཡང་ད་རིང་རྒྱ་གར་ནང་བྱིས་པའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་བཞིན། རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནས་ཀྱང་གནས་ཡུལ་རྒྱལ་ཁབ་དང་ལུགས་མཐུན་གྱིས་བྱིས་པའི་ཉིན་མོ་དེ་སྲུང་བརྩི་གནང་གི་ཡོད་པ་རེད། ལྷག་པར་དུ་ཉིན་མོ་འདི་ལ་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སློབ་ཕྲུག་ཡོངས་ལ་འཚམས་འདྲི་གནང་བ་དང་སྦྲགས། བོད་མི་རྣམས་ལ་འཛམ་བུ་གླིང་ཡུལ་གྲུ་གང་དུའང་མེད་པའི་དབུ་ཁྲིད་ཡང་དག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཡོད་པར་དགའ་སྤོབས་སྐྱེ་དགོས་སྐོར་གསུངས་འདུག་ལ། སློབ་ཕྲུག་ཚོས་ཤེས་ཡོན་གྱི་ནུས་པའི་ཐོག་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་དགོས་པ་དང་། ཤེས་ཡོན་སྤྲོད་པའི་དམིགས་ཡུལ་ནི་ནང་གི་བསམ་བློ་གོང་འཕེལ་གཏང་རྒྱུ་ཙམ་དུ་མ་ཡིན་པར། རང་ཉིད་ཀྱི་གཤིས་སྤྱོད་བཟང་པོ་དང་ཕྱོགས་ཡོངས་ནས་ཤེས་འཇོན་གཉིས་ལྡན་བཟོ་རྒྱུ་དེ་ཆགས་ཡོད་པ་སོགས་གསུང་འཕྲིན་གནང་འདུག་ཡང་ཉེ་དུས་རེས་གཟའ་པ་སངས་ཉིན་རྡ་ས་ས་གནས་འགོ་འཛིན་གྱི་ཕུན་ཚོགས་ཁང་གསར་ཚོགས་ཁང་དུ། དབུས་གཙང་དབུས་རྒྱུན་ལས་ཁང་དང་རྡ་ས་ས་གནས་དབུས་གཙང་རྒྱུན་ལས་ཐུན་མོང་གི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་སོགས་ནས་སྐུ་ཞབས་འཇམ་དབྱངས་གླིང་བསོད་ནམས་བསྟན་འཛིན་ལགས་ཀྱིས་དབྱིན་ཡིག་ཐོག་ལ་རྩོམ་སྒྲིག་གནང་བའི་མི་ཚེའི་ལོ་རྒྱུས་ངའི་བོད་ཀྱི་བུ་སེམས་ཤུགས་མ་ཆག་ཅེས་པའི་ཕྱག་དེབ་དབུ་འབྱེད་གནང་འདུག་སྐབས་དེར་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། སྤྱི་ཟུར་བློ་བཟང་ཆོས་འབྱོར་ལགས། དྲུང་ཆེ་ཟུར་པ་སྟོབས་རྒྱལ་ཚེ་རིང་ལགས། རྡ་ས་ས་གནས་འགོ་འཛིན། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་མང་ཚོགས་བཅས་ཕེབས་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་དཔེ་དེབ་དབུ་འབྱེད་གནང་བ་དང་སྦྲགས། འཇམ་དབྱངས་གླིང་བསོད་ནམས་བསྟན་འཛིན་ལགས་ཀྱིས་ད་བར་བོད་ནང་བོད་མི་རིགས་ཀྱི་ཤེས་ཡོན་ཆེད་ཕྱག་ལས་གཞི་རྒྱ་ཆེན་པོ་གནང་བ་དང་། ཁོང་གི་ཕྱག་ལས་ལ་སྐུ་ཟླ་དོན་གྲུབ་སྒྲོལ་མས་རྒྱབ་སྐྱོར་གནང་བ་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་ཉམས་ཞིབ་པ་སྐུ་ཞབས་Michael von Walt von Praag་ལགས་ཀྱིས་ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་སོགས་ཀྱི་ཁྲོད་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པའི་ཁྲོད། སྦེལ་ཇམ་གྱི་རྒྱལ་ས་Brussels་ནང་ལས་འགུལ་སྤེལ་གྲུབ་སྟེ། སྦེལ་ཇམ་ནས་ཡོ་རོབ་ཡུལ་གྲུ་གཞན་ལ་ཕེབས་ཐོན་གནང་འདུག་སྦེལ་ཇམ་ནང་ཉིན་གྲངས་གཅིག་གི་འཚམས་གཟིགས་སྐབས་གཙོ་བོར་ཡོ་རོབ་དང་སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། སྐུ་ཞབས་Michael་ལགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཁྲིམས་ཐོག་ནས་ལྟ་སྟངས་དང་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཡང་འགན་ཡོད་སྐོར་གོ་བསྡུར་རབ་དང་རིམ་པ་གནང་བར། ཡོ་རོབ་དང་སྦེལ་ཇམ་ཁུལ་གྱི་གྲོས་ཚོགས་འཐུས་མི་རྣམ་པས་དོ་སྣང་དང་གསན་བཞེས་གང་ལེགས་གནང་བ་མ་ཟད། བོད་དོན་སླད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་གནང་ཡོད་པ་རེད་འདུག་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་དེ་དག་སྦེལ་ཇམ་དོན་ཁང་ནས་གོ་སྒྲིག་གནང་བ་དང་། ཕྱོགས་མཚུངས་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཚོགས་འདུའི་ལས་རིམ་ཁག་གི་ཐོག་ལ་མཉམ་ཞུགས་ཀྱང་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་ཟླ་བ་འདིའི་ཚེས་8་དང་9་ཉིན་རྒྱ་གར་ལྷོ་ཕྱོགས་གོ་བ་ཁུལ་དུ་བོད་དོན་རྒྱབ་སྐྱོར་ཚོགས་མི་སྐུ་ཞབས་ལཱལ་ཇི་པ་གུ་ལགས་དང་གོ་བ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་མོ་སློབ་དཔོན་སྐུ་ཞབས་ཀེ་སི་རི་པད་བྷཊ་ལགས་རྣམ་གཉིས་མཇལ་འཕྲད་གནང་ཡོད་པ་རེད། ཕྱི་ཚེས་9་ཉིན་སྤྱི་འཐུས་རྣམ་གཉིས་ནས་གོ་བ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཇོ་ན་པེ་རེ་རི་ཡ་ལགས་མཇལ་འཕྲད་གནང་སྟེ། སྐུ་ཞབས་ཁོང་གི་གཙོ་སྐྱོང་འོག་མཐོ་སློབ་ཀྱི་སློབ་མ་རྣམས་ལ་བོད་དོན་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སློབ་གཉེར་ཁང་དེའི་སྤྱི་ཚོགས་ཚན་རིག་སྡེ་ཚན་གྱི་སློབ་དཔོན་རྣམས་དང་ཐུག་འཕྲད་ཀྱིས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་དེ་བཞིན་སམ་བོ་དྷི་ཐེབས་རྩའི་ཚོགས་མི་རྣམས་དང་ས་གནས་བོད་མིའི་སུད་ཚོང་བ་སོ་སོར་ཐུག་འཕྲད་ཡང་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཐད་ལ་ལམ་སྟོན་དང་ས་གནས་མང་ཚོགས་ཀྱི་བདེ་སྡུག་གསན་ཞིབ་བཅས་གནང་ཡོད་པ་རེད། ད་ལྟའི་ཆར་སྤྱི་འཐུས་རྣམ་གཉིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ལས་རིམ་བསྐྱངས་བཞིན་ཡོད་པ་རེད་འདུག་ཡང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་དང་ཨུ་ཊི་ཀོ་རེ་ཀ་ནལ་ཨི་རོ་ཌི་ཀོའིམ་པ་ཊོར་ཁུལ་དུ་ལས་རིམ་ཡོད་པ་བཞིན། ཉེ་དུས་ཕྱི་ཚེས་12་ཉིན་སྦེང་ལོར་དུ་ཕེབས་འབྱོར་བྱུང་བ་དང་། སྐབས་དེར་ཀོ་ལེ་གྷལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་ཚེ་རིང་ནོར་བུ་ལགས་ཀྱིས་སྣེ་ལེན་ཞུས་གནང་འདུག་ཕྱི་ཚེས་13་ཉིན་སྤྱི་འཐུས་རྣམ་གཉིས་ནས་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨར་ན་རེན་དྲ་མཆོག་དང་མཇལ་འཕྲད་ཀྱིས་སྐུ་ཞབས་ཁོང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་ཞུས་གནང་འདུག་མཇལ་མོལ་སྐབས་ཀོ་ལེ་གྷལ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་འབྲེལ་དང་ལ་སྤྱི་ལས་ཁུངས་ནས་རྩིས་ལོའི་ནང་ ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ལས་གཞི་ཁག་ཅིག་ལེགས་གྲུབ་ཟིན་ཡོད་པ་དེ་དག་དབུ་འབྱེད་ཡོང་བའི་རེ་སྐུལ་གནང་དོན་བཞིན། གསར་དུ་བསྐོ་གཞག་བྱུང་བའི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཟླ་བ་འདིའི་ཚེས་3་ནས་14་བར་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་འདུག། དེ་ཡང་ཕྱི་ཚེས་4་ནས་8་བར་བྱང་ཐང་མ་ཁྱུ་དང་ཧན་ལེ་སྒོ་ཡུལ་བཀག་གཞུང་ཉོ་མ། སུམ་མདོ་ཆུ་མུར་བསམ་ཡས་བཅས་ཀྱི་འབྲོག་པའི་གནས་སྟངས་རྒྱུས་ལོན་ཡོང་ཆེད་འཚམས་གཟིགས་གནང་སྟེ་བྱང་ཐང་མང་ཚོགས་དང་ཚོགས་འདུ་སྐོང་ཚོགས་ཀྱིས་སྔ་ལོའི་ཕྱི་ཟླ་8་པའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ཁུལ་དེར་འཚམས་གཟིགས་སྐབས་ས་གནས་ཀྱི་དཀའ་ངལ་བདེ་སྡུག་མང་དག་ཅིག་ཞུས་པའི་ཁོངས། རྩིས་ལོ་འདིའི་ནང་ལས་གཞི་ཁག་ཅིག་འགྲོ་མུས་ཡིན་པ་དང་ཁག་ཅིག་ལེགས་གྲུབ་ཟིན་པ་དེར་དངོས་སུ་རྟོག་ཞིབ་གནང་འདུག། ཕྱི་ཚེས་9་ཉིན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ལ་དྭགས་གླེར་ཡོད་པའི་བོད་ཁྱིམ་སློབ་གྲྭ་དང་རྒས་གསོ་ཁང་ལ་གཟིགས་སྐོར་དང་། ཕྱི་ཚེས་10་ཉིན་བསོད་ནམས་གླིང་གཞིས་གྲོང་གཉིས་པའི་སིལ་པོ་རྩེད་ཐང་དང་ཨང་གླིང་ལ། ལ་བྱང་མ་ཁྱུ་དང་ཆུ་ཤུལ་གཉིས་ཀྱི་སྤྱི་ཁང་། གཞིས་གྲོང་ལྔ་པའི་སྤྱི་ཁང་བཅས་གསར་རྒྱག་ལས་གཞི་དང་། གཞིས་གྲོང་བཞི་པའི་སྤྱི་ཐབ་ཉམས་གསོའི་ལས་གཞི་བཅས་ལེགས་གྲུབ་ཟིན་པ་ཁག་དབུ་འབྱེད་གནང་ཡོད་པ་རེད། དེ་རྗེས་གཞིས་གྲོང་ཁག་གི་ཞིང་ས་དང་ཁང་ས་ཨ་བི་ཆུ་ཡུར་བཅས་ལ་གཟིགས་སྐོར་ཡང་ཕེབས་གནང་འདུག། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།